ད་རིང་ང་ཚོའི་བརྗོད་གཞི་དེ་རིགས་རྫས་དང་འབྲེལ་ནས་འདི་ག་ལ་འགྲོ་གི་ཡིན། ཨ་ནི་ལོ་རིམ་གཉིས་པའི་གི་སློབ་ཚན་ད་ལྟ་འཕེལ་འགྱུར་ནང་ལོགས་རིགས་རྫས་དང་འབྲེལ་ནས་དེ་ག་འདྲ་བྱས་ནས་འབྲེལ་བ་ཡོད་མེད་དེ་ག་ལ་གཙོ་བོ་གྱུར་པའི་ཐོག་ནས། ཨ་ནི་ཁ་སང་ང་ཚོ་བརྙན་ཐུང་གཅིག་འགྲོ་ཚར་ར། བརྙན་ཐུང་གཞན་པ་དེ་ག་རེ་སྒང་ལ་རེད་ལབ་ན། བརྙན་ཐུང་དེ་ཨ་ནི་རིགས་རྫས་ལབ་དེ་ད་ལྟ་ང་ཚོའི་མགོ་ཚོས་ཡ་གི་རིགས་རྫས་ལབ་དེ་ལྟེ་སྙིང་ནང་ཡོད་པ་ཙམ་མ་ཟད། ལྟེ་སྙིང་དེ་ཡང་ཕྲ་ཕུང་ནང་ཡོད་པ་ལ་དེ་འདྲས་ཀྱི་གོ་བ་ད་ང་ཚོ་གི་གནས་ཚུལ་གལ་ཆེན་པོ་དེ་འདྲས་ཅིག་ཤེས་བྱ་དེ་འདྲས་ཅིག་ག་འདྲས་ཅིག་བྱུང་ཡོད་མེད་དང་། ཚན་རིག་པ་སུ་དང་སུ་གིས་ནི་དེ་ག་ལ་ནི་ག་ལོ་རེད། ཨ་ནི་ཞིབ་འཇུག་བྱས་མེད་དེ་ག་ལ་གཅིག་འགྲོ་ཚར་བ་གཅིག་ཆགས་འདུག་ར། ད་དེ་ཁོ་རང་གི་མཚན་ལ་ད་ལྟ་གྷི་རེ་གོ་མེན་ཌལ་ལབ་ཡོད་རེད། ཁོ་རང་གིས་ཞིབ་འཇུག་བྱས་ཡ་གི་བརྗོད་གཞི་དེ་ཨ་ནི་སྲིན་རིལ་རྩི་ཤིང་རེད་དོ། ད་ལྟ་པི་པི་ལན་ཊི་ལབ་དེ་ག་ལ་ཨ་ནི་ཞིབ་འཇུག་བྱས་པ་གཅིག་ཆགས་འདུག་ར། ད་ང་ཚོ་གི་སྤྱིར་བཏང་ཨ་ནི་རིགས་རྫས་ལབ་དེ་གོ་བ་རྙེད་ལ་1864་ནས་བྱས་1952་བར་ལ་ད་དེ་འདྲས་ཀྱི་དུས་ཚོད་ཅིག་འགོར་འདུག་ར། ད་དེའི་ནང་ལོགས་ལ་ང་ཚོ་གི་ཨ་ནི་ག་རེ་ང་འགྲེལ་བཤད་རྒྱག་ན་1865་ལེན་དུས་ཙམ་ལ་ཨ་ནི་མེན་ཌལ་ད་ལྟ་གྷི་རེ་གོ་མེན་ཌལ་ནས་བྱས་གཙོས་པའི་གི་ཝཊ་སན་དང་ཁྲིག་ལབ་དུས་ནི་ཌི་ཨེན་ཨེ་ལབ་ཅིག་ཡོད་མ་ཚད། ཌི་ཨེན་ཨེ་དེ་བཅུད་གཟུགས་གཉིས་ལྡན་ལབ་ན་ང་ཚོ་བཅུད་མ་ལབ་ན་རྐྱེན་རྩ་བཅུད་རིགས་རྒྱལ་བ་འགྲོ་ལེ་ར། བཅུད་གཟུགས་བཅུད་རིགས་རྒྱལ་བའི་གི་གཟུགས་པོ་བཅུད་གཟུགས་གཉིས་ལྡན་དེ་འདྲས་ཌབ་བལ་ཧི་ལིག་སི་ལབ་དང་དེ་འདྲས་ཀྱི་ཤེས་བྱ་དེ་1952་བར་དུ་ལབ་དུས། ད་དེ་ནང་ལོགས་ལ་ནི་ཧ་ལམ་ལོ་100་ཡི་བར་ད་ཧ་ལམ་འགྲོ་ཅིག་ལོ་100་བར་ལ་ཤེས་བྱ་འདི་ང་ཚོའི་ནི་ད་ལྟ་འཕེལ་འགྱུར་དང་ག་འདྲ་ཞིག་འབྲེལ་བ་ཆགས་ཀྱི་ཡོད་མེད་དེ་སྒང་ལ་ཅིག་འགྲོ་གི་ཡིན་ར། ད་འཕེལ་འགྱུར་འདི་ཐོག་མར་རྩོམ་པ་པོ་དེ་ད་ལྟ་ང་ཚོ་ནི་ཅཱལ་སི་ཌར་ཝིན་ཁོ་རང་ཆགས་ཀྱི་འདུག་ཁོ་རང་གི་རྣམ་གཞག་ད་ལྟ་ཨེ་ཝོ་ལུ་ཤན་འཕེལ་འགྱུར་འདི་དང་ཨ་ནི་འདིའི་གི་འཕྲོས་པའི་ཐོག་ནས་ད་ལྟ་ཚོགས་སྡེའི་འཕེལ་རིམ་ལ་ནི་ཕ་ལོ་ཇེ་ནེ་ཊིག་ཊི་རི་ལབ་འདུག་ད། ཡང་ན་Tree of Life། འདི་གཉིས་ཀ་ད་འདི་གཉིས་བར་དང་ད་རིགས་རྫས་དང་དེ་ཚོ་ག་འདྲ་ཞིག་འབྲེལ་བ་ཡོད་རེད་ལབ་ཡ་ལ། དང་པོ་ང་ཚོ་ལོ་ཚིགས་ཁ་ཤས་ཅིག་ཕར་འགྲེལ་བཤད་རྒྱག་དགོས་འདུག་ར། ད་འདི་ནི་ད་ལྟ་ཌར་ཝིན་ཁོ་རང་ཆགས་ཡོད་རེད། ཌར་ཝིན་ཁོ་རང་གིས་ནི་1859་ལོ་ལ་ནི་སྐྱེ་ལྡན་ཉེ་རིགས་དག་གི་འབྱུང་ཁུངས་ལབ་ནས་ནི་Origin of Species ལབ་ནས་ཁོ་རང་གིས་དེབ་ཅིག་རྩོམ་ཡོད་རེད། འདིའི་ནང་ལོགས་ལ་ད་སྐྱེ་ལྡན་ཕན་ཚུན་བར་ལ་བརྗོད་བྱ་གཙོ་བོ་དེ་སྐྱེ་ལྡན་ཕན་ཚུན་བར་ལ་ཐུན་མོང་མེད་པོ་ཡོད་པ་མ་ཟད། ཨ་ནི་དེ་ནས་ཁོར་ཡུག་ད་སྐྱེ་ལྡན་ཚང་མ་ལོ་ཁོར་ཡུག་ལ་ཨ་ནི་ཁོར་ཡུག་ནང་ལོགས་ལ་ག་ལབ་རེད། ག་ཚད་ཀྱི་འཕྲོད་པ་ད་ཁྱད་ཆོས་གང་ཞིག་ཁོར་ཡུག་ནང་ག་ཚད་ཀྱི་འཕྲོད་པ་དེ་འདི་ཁོར་ཡུག་གི་འདི་ཁྱད་ཆོས་འདི་བདམས་པ་འདི་འདྲས་ཙམ་དུ་མ་ཟད། ཨ་ནི་ཉེ་རིགས་གཅིག་པའི་ནང་ལོགས་ལ་ཁོར་ཡུག་ད་འཚོ་བའི་གི་ཁྲོད་ལ་ད་དགོས་མཁོ་ཡོད་རྒྱུ་འདི་ག་ལ་འཐབ་རྩོད་ཡོད་པ་དང་དེ་འདྲས་ག་ལ་ཁོ་རང་གིས་འགྲེལ་བཤད་བརྒྱབ་ཤག་ར། འདི་ནི་རང་བྱུང་འདེམས་སྒྲུག་དང་དེ་འདྲས་ག་ལ་བཤད་རྒྱུ་འདི། ཕྱིས་སུ་1865་མཚམས་ཐོག་ལ་ཨ་ནི་གྷི་རེ་གོ་མེན་ཌལ་གྱིས་ད་རིགས་རྒྱུན་སྐྱེད་རྫས་ལབ་ནས་འགྲེལ་བཤད་ཅིག་བརྒྱབ་བསྡད་ཡོད་ར། ད་རིགས་རྒྱུན་སྐྱེད་རྫས་ལབ་དེ་ད་ལྟ་ང་ཚོ་གི་ས་བོན་འདྲེས་སྦྱོར་བྱེད་པའི་མཚམས་དེ་ལ་ཨ་ནི་ཕ་དང་མ་ནས་རྐྱེན་འགྲོ་གི་ཡོད་པ་མ་ཟད། སྐྱེད་རྫས་འདི་གི་དབང་གིས་རབས་དང་པོའི་ནང་ལོགས་ལ་ཁྱད་ཆོས་ག་རེ་མངོན་ཐུབ་ཡོད་མེད་དང་། ཨ་ནི་རབས་དང་པོའི་ནང་ལོགས་ལ་ས་བོན་འདྲེས་སྦྱོར་བྱས་པས་ན་ཨ་ནི་རྐྱེན་ག་གེ་ག་གེ་འགྲོ་གི་མེད་ག་ལ་ཁོ་རང་གིས་ཞིབ་འཇུག་བྱས་པ་ར། དེ་ནས་ད་ལྟ་རིགས་རྫས་རིག་པ་ད་ལྟ་ཨ་ནི་ཝི་ལི་ཡམ་ཇོན་སན་གྱིས་ད་མེན་ཌལ་གྱིས་ད་ལྟ་བརྟག་དཔྱད་བྱེད་རྒྱུ་འདི་གི་སྒང་ལ་རིགས་རྫས་ཀྱི་རིགས་རྒྱུན་སྐྱེད་རྫས་འདི་སྒང་ལ་བརྟག་དཔྱད་བྱེད་རྒྱུ་འདི་སྒང་ལ་ཐ་སྙད་ག་རེ་བཏགས་ལབ་ན། སྐྱེད་རྫས་ལ་ཁོ་རང་གིས་ཨ་ནི་ཇིན་སི་ལབ་ནས་མིང་བཏགས་ཡ་དང་གཅིག་བྱས། རིགས་རྫས་ལབ་ནས་མིང་བཏགས་ཡ་དང་གཅིག་བྱས། འདིའི་ནང་ལོགས་ལ་ད་ང་ཚོ་གི་སྐྱེད་རྫས་འདི་མར་མིག་གིས་མཐོང་། ད་ང་ཚོའི་མིག་གི་ནང་རྣམ་པ་ཅིག་མཐོང་ཡ་ཞིག་དང་། འོ་དེ་ལ་ཨ་ནི་དངོས་རྣམ་ལབ་ནས་རིགས་རྫས་དངོས་རྣམ་ལབ་ཡ་དང་། ཕི་ནོ་ཊའིབ་ལབ་དང་འོ་དེ་གཅིག་བྱས། ཨ་ནི་དེ་འདྲའི་སྐྱེད་རྫས་གཉིས་ད་ང་ཚོའི་མིག་ནང་མ་མངོན་ནས་ཡིན་ནའི་དེ་གི་ད་ས་བོན་འདྲེས་སྦྱོར་བྱས་པའི་གི་འབྲས་བུ་དེ་ནང་ཡོད་པ་ཅིག་སྟོན་ཡ་ཞིག་ར། འོ་དེ་ལ་ང་ཚོ་གི་རིགས་རྫས་བསྡུ་ལུགས་ལབ་ནས་ཐ་སྙད་ད་ཇི་ནོ་ཊའིབ་ལབ་ནས་ཐ་སྙད་དེ་ཚོ་གཏན་འབེབས་བྱས་འདུག་ར། 1900་དེ་བྱས། དེ་ནས་1990་ལོ་ལ་ཨ་ནི་ཀརལ་ཝོལ་སི། ཨ་ནི་ཀརལ་ཝོལ་སི་གིས་ད་ལྟ་ཁྱབ་ཁོངས་གསུམ་ལྡན་གྱི་ཚོགས་སྡེ་འཕེལ་རིམ་ལབ་ནས་ད་འགྲེལ་བཤད་ཞུས་ཡོད་ར། ཁྱབ་ཁོངས་ད་ང་ཚོ་གི་ཁྱབ་ཁོངས་གསུམ་ལྡན་གྱི་ཚོགས་སྡེ་འཕེལ་རིམ་ལབ་དུས་ཙམ་Three Domain of ཨ་ནི་Tree of Life ལབ་ཡོད་ར། ཁྱབ་ཁོངས་གསུམ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཉིང་ལྡན་བྱས། དེ་ནས་ཨ་ནི་ད་ལྟ་ང་ཚོ་གི་ཨར་ཁི་ཡ་བྱས། ཨ་ནི་བེག་ཊི་རི་ཡ། བེག་ཊི་རི་ཡ། ཨར་ཁི་ཡ། ཨ་ནི་ཡུ་ཁེ་རི་ཡོ་ཊི་ལབ་ཡོད་ར། ཨ་ནི་བོད་སྐད་ཐོག་ནས་བེག་ཊི་རི་ཡ་ལ་ད་ལྟ་ཕྲ་སྲིན་བྱས། ཕྲ་སྲིན་གྱི་ཁྱབ་ཁོངས། ཨར་ཁི་ཡ་གི་ཁྱབ་ཁོངས། ཉིང་ལྡན་གྱི་ཁྱབ་ཁོངས། ཁྱབ་ཁོངས་གསུམ་གྱི་ཐོག་ནས་འགྲེལ་བཤད་ཅིག་ཞུས་བསྡད་ཡོད་ད། འདི་དེ་དེང་སང་འཛམ་བུ་གླིང་ནང་ལོགས་ལ་ཚང་མས་ཀྱིས་ཤེས་རྟོགས་བྱུང་བ་གཅིག་ཆགས་འདུག་ར། ད་ཚོགས་སྡེ་འཕེལ་རིམ་ལབ་དེ་ཌར་ཝིན་གྱིས་སྔོན་མ་བཤད་བཞག་རྒྱུ་གི་ཨ་ནི་སྐྱེ་ལྡན་ཉེ་རིགས་དག་གི་འབྱུང་ཁུངས་ནང་ལོགས་ཁོ་རང་གི་རྣམ་གཞག་དེ་ནང་ལོགས་ལ། སྐྱེ་ལྡན་ཚང་མ་ཐུན་མོང་མེད་པོ་གཅིག་ནས་གྲམ་རེད་ལབ་དེ། ཕྱིས་སུ་ད་རིགས་རྫས་མེན་ཌལ་གྱི་སྐྱེད་རྫས་ཐོག་ནས་ད་ཡང་བསྐྱར་ནི་1865་ནས་བྱས་1952། དེ་ནས་ད་མུ་མཐུད་ནས་འགྲོ་ནས་ བྱས་ནས་རིགས་རྫས་ལབ་དེ་བཤད་པ་དང་རིགས་རྫས་འདི་ག་འདྲ་བྱས་ནས་འགྲོ་གི་ཡོད་མེད་འདི་ཙམ་དུ་མ་ཟད། ཚོགས་སྡེའི་འཕེལ་རིམ་ནང་གཙོ་བོ་འདི་ཨ་ནི་ནད་རིགས་མ་འདྲ་བ་ཆགས་སྟངས་འདི་ཨ་ནི་རིགས་རྫས་ནང་ལ་འགྱུར་ལྡོག་ག་འདྲས་འགྲོ་གི་ཡོད་མེད་འདི་དང་ཨ་ནི་ད་ལྟ་འཕེལ་འགྱུར་གྱི་བཤད་བཞག་རྒྱུ་དེ་གཉིས་ཏག་ཏག་ཅིག་མཐུན་འདུག་ར། ད་འདི་ག་ལ་དེ་རིང་གི་བརྗོད་གཞི་འདུག་སེ་འགྲོ་ཡ་ཡིན། དཔེ་ཆ་བཞག་པ་ཡིན་ན། ད་འཕེལ་འགྱུར་གྱི་རྣམ་གཞག་ནང་ལོགས་ལ་ནི་རིགས་རྫས་དང་ཁོ་གཉིས་བར་འབྲེལ་བ་ག་རེ་ཡོད་རེད་ལབ་པ་ཡིན་ན། དང་པོ་ཌར་ཝིན་གྱི་འཕེལ་འགྱུར་རྣམ་གཞག་ལྟར་བྱས་ཚེ་ཟེར་ཁོར་ཡུག་གི་ཤུགས་རྐྱེན་ལ་བརྟེན་ནས་སྐྱེ་ལྡན་མི་འདྲ་བ་གྲུབ་ཀྱི་ཡོད་རེད། དེ་ལྟ་བུའི་སྐྱེ་ལྡན་ཀུན་ལ་ཐུན་མོང་མེས་པོ་ཡོད་པ་ཅིག་ད་ཁོ་རང་གི་I think ལབ་ནས་འདི་ནང་ལོགས་བྲིས་བཞག་ར། ངེད་ཀྱི་བསམ་པ་ལ། དེ་ནས་དེ་འདྲ་བཞིན་ཤིང་སྡོང་གི་སྡོང་པོ་དེ་མར་བཟོས་ནས་མར་བཀྲམ་བཞག་རྒྱུ་ཅིག་ཡིན་ས་རེད་ལབ་ནས་ཁོ་རང་གིས་ཞུས་ཡོད་ར། ད་འདིའི་ཁ་ལ་ན་ད་ལྟ་ང་ཚོ་ཁྱབ་ཁོངས་གསུམ་ལྡན་གྱི་ཨ་ནི་ཀཱལ་རོ་ཇར་གྱི་ཨ་ནི་ཚོགས་སྡེ་འཕེལ་རིམ་འགྲེལ་བཤད་རྒྱག་སྟངས་དེ་ཆགས་བསྡད་ཡོད་ར། དེ་ལྟར་ང་ཚོ་ཁྱབ་ཁོངས་གསུམ་ལྡན་ལ་ཌོ་མེན་ལབ་དེ་ལ་ཁྱབ་ཁོངས་ལབ་བསྡད་ཡོད་ར། ད་འདི་ཁ་ལ་ན་འདི་ང་ཚོ་གི་ཨ་ནི་ཕྲ་སྲིན་བྱས། ཕྲ་སྲིན་བྱས་འདི་ཨ་ནི་ཡས་ད་ལྟ་འདི་ཆགས་བསྡད་ཡོད་ར། ཨར་ཁེ་ཡ་བྱས་འདི་ཉིང་ལྡན་ཆགས་བསྡད་ཡོད་ར། འདིའི་ནང་ལ་ད་སྐྱེ་ལྡན་ཚང་མ་ལ་འདི་ནས་མར་བཀྲམ་བཞག་རྒྱུ་ཅིག་རེད་ལབ་ཡོད། ད་འདི་དཀྱིལ་མ་དེ་ཐུན་མོང་མེས་པོ་ནས་མར་འདུག་སེ་ནས་ཁྱབ་ཁོངས་གསུམ་ནང་མར་བཀྲམ་རྒྱུ་ཅིག་རིགས་རྫས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་སྟངས་ཅིག་ཆགས་བསྡད་ཡོད་ར། ད་ད་ལྟ་ང་ཚོ་ཁྱབ་ཁོངས་གསུམ་ལྡན་ད་ང་ཚོ་གི་ཚོགས་སྡེ་འཕེལ་རིམ་ནང་ལོགས་ལ་འདུག་སེ་འགྲེལ་བཤད་རྒྱག་ཡོང་དུས་ཙམ་ཐུན་མོང་མེས་པོ་གཅིག་ནས་མར་བཀྲམ་རྒྱུ་ལབ་དེ་ཨ་ནི་རིགས་རྫས་ཐོག་ནས་རབ་བཀྲ་བཏང་ཡོང་དུས་པས་ཨ་ནི་དེ་ཚོ་ཏག་ཏག་ཅིག་ཨ་ནི་ག་ལབ་རེད། འཕེལ་འགྱུར་རྣམ་གཞག་གཞིར་བཟུང་གི་ཚོད་དཔག་རྒྱག་པ་ན་ད་འཕེལ་འགྱུར་རྣམ་གཞག་གཞིར་བཟུང་གི་ཐོག་ནས་ཨ་ནི་དེ་ཨ་ནི་དཔང་རྟགས་སྒྲུབ་ཐུབ་ཡོད་ར། འདི་ད་ལྟ་འདི་ནང་ལ་དཔེ་མཚོན་ཅིག་ཆ་བཞག་པ་ཡིན་ན་ད་འདི་ཕྲ་སྲིན་གྱི་ཁྱབ་ཁོངས་བྱས། ཨར་ཁེ་ཡ་ཁྱབ་ཁོངས་བྱས། ཉིང་ལྡན་གྱི་ཁྱབ་ཁོངས། འདི་ག་ལ་ང་ཚོ་ཚོགས་སྡེ་འཕེལ་རིམ་གྱི་ཞིབ་ཕྲའི་གི་ད་ང་ཚོ་བརྙན་ཐུང་དེ་སྔོན་མ་ཁ་སྔོན་བཟོས་ཚར་བ་ཅིག་ཆགས་བསྡད་ཡོད། འདི་ལ་ཡང་བསྐྱར་ཅིག་གཟིགས་རོགས་གནང་། ད་དེ་ནས་རིགས་རྫས་ཞེས་པ་དེ་ག་འདྲ་འདྲ་བོ་ཞིག་ལ་ཡོད་རེད་ལབ་པ་ཡིན་ན། ད་རིགས་རྫས་ནི་ཚེ་སྲོག་སྲོག་ལྡན་སྐྱེ་ལྡན་ཞིག་གི་རིགས་རྒྱུད་རྒྱུན་འཛིན་གྱི་འདུས་རྡུལ་གྲུབ་ཆ་ལ་གོ། བྱས་ཙང་དེ་འདྲའི་ཨ་ནི་རིགས་རྒྱུད་རྒྱུན་འཛིན་བྱེད་ཀྱི་འདུས་རྡུལ་གྱི་གྲུབ་ཆ་དེ་ལ་གོ་གཅིག་གོ་ཡ་ཡོད་ར། དེ་མ་ཡིན་པ་ཡང་རིགས་རྫས་ཀྱི་ནང་དུ། རིགས་རྫས་ནང་དུ་སྐྱེ་ལྡན་ཞིག་གིས་སོ་སོའི་ཕྲ་ཕུང་རྣམས་བསྐྲུན་པ་དང་སྟངས་འཛིན་བྱ་ཐུབ་ཀྱི་ཡོད། བྱས་ཙང་ད་རིགས་རྫས་འདི་གི་ཁ་ཕྱོགས་ལ་ན་ཕྲ་ཕུང་འདི་ནི་ནང་ལོགས་ལ་ག་རེ་བསྐྲུན་དགོས་ཡོད་མེད་དང་ག་རེ་སྟངས་འཛིན་བྱེད་དགོས་མེད་དེ་རིགས་རྫས་ལ་ཐག་གཅོད་ཡ་གི་ནི་དེ་འདྲའི་གི་དབང་ཆ་ཅིག་ཡོད་པ་བྱས། དེ་བཞིན་སོ་སོའི་རིགས་རྒྱུན་ཕྱི་མ་ལ་རིགས་རྫས་ཀྱི་ཁྱད་གཤིས་རྣམས་བརྒྱུད་གཏོང་བྱེད་ཐུབ་པ་བཅས་ཀྱི་ཆ་འཕྲིན་ཐམས་ཅད་ཡོད་པ་ཞིག་ལ་ཟེར། དེ་འདྲའི་གི་ད་ང་ཚོ་གི་རིགས་རྒྱུན་བརྒྱུད་གཏོང་བྱས་ལ་ད་དེ་ཁྱད་ཆོས་ཚང་མ་ཡོད་རྒྱུ་དེ་ལ་ང་ཚོས་ག་ལེར་ན་རིགས་རྫས་ལབ་ཡོད་ར། ཡང་སྟབས་བདེ་བོ་ཅན་གཅིག་ཞུས་པས་ན་ནི་ད་ལྟ་བི་ཊལ་དང་ཊེན་ཌམ་གྱིས་ཞུ་བ་ནང་བཞིན་རིགས་རྫས་གཅིག་གིས་སྨན་རྫས་རེ་རེ་བསྐྲུན་གྱི་རེད་ལབ་ལབ་ར། བྱས་ཙང་ཕྱིས་སུ་ད་སྨན་རྫས་ལབ་དེ་ཊི་གར་ཅིག་ཡིན་པ་ཧ་གོ་ར། བྱས་ཙང་རིགས་རྫས་གཅིག་གིས་ག་དུས་ཡིན་ནའི་ཡང་ཊི་གར་གཅིག་གྲུབ་ཐུབ་ཡ་གི་དེ་འདྲའི་གི་གནས་ཚུལ་ཡོད་རྒྱུ་གཅིག་ལ་ང་ཚོས་རིགས་རྫས་ལབ་ནས་མིང་བཏགས་བཞག་ར། དེ་འདྲ་ད་འདི་ད་ལྟའི་གི་ཆ་ནས་ཁོ་དོན་དག་འགྲོ་དེ་དེ་ཡག་ག་འདུག་ར། ད་འཕེལ་འགྱུར་ནང་ལོགས་ལ་ད་ལྟ་ང་ཚོ་གི་དཔང་རྟགས་འགྲེལ་བཤད་རྒྱབ་ཡ་ལ་ནི། ཐུན་མོང་གི་མེས་པོ་གཅིག་ནས་མར་འདུག་སེ་བཀྲམ་པ་རེད་ལབ་ནས་ཁྱབ་ཁོངས་གསུམ་ལྡན་ངང་འགྲེལ་བཤད་རྒྱབ་སྟངས་འདི་ག་འདྲས་རྒྱབ་ཐུབ་ཡོད་རེད་ལབ་དུས་ཙམ་ལ་ནི་ང་ཚོ་གི་རྒྱུད་དེ་རྒྱུད་ཀྱི་འདྲ་རྣམ་ལབ་རེད་བ། ད་དཔེ་ཆ་བཞག་ན་འདི་ནི་མི་གི་རུས་པ་ཆགས་བསྡད་ཡོད་ར། འདི་རྟ་ཡི་རུས་པ་བྱས། ཨ་ནི་ཞི་མིའི་རུས་པ་བྱས། ཨ་ནི་ད་ལྟ་ཕ་བོང་གི་རུས་པ་བྱས། བྱ་ཡི་རུས་པ་བྱས། ཨ་ནི་ཉ་ཆེན་གྱི་རུས་པ་ད་ལྟ་ཝེལ་ལབ་དེ། ད་དེ་ཚོ་ཚང་མའི་གི་རུས་པ་ལ་བལྟས་པ་ཡིན་ན་རུས་པ་རིགས་གཅིག་པ། རིགས་ད་ལྟ་སེར་པོ་དེ་རིགས་གཅིག་ཆགས་བསྡད་ཡོད་ར། ཨ་ནི་འདི་ཁ་དོག་ལོག་ཁ་དོག་གཅིག་པ་གཅིག་པ་དེ་ཚོ་རིགས་གཅིག་པ་གཅིག་པ་ཆགས་བསྡད་ཡོད་ར། བྱས་ཙང་འདི་ལ་དུས་ཙམ་ལ་ཨ་ནི་རྒྱུད་གཅིག་ནས་མར་འདུག་བྱས་ནས་མར་བཀྲམ་བཞག་རྒྱུ་རེད་ལབ་ཡོང་དུས་ཙམ་ལ་ཨ་ནི་འདི་ནང་ལོགས་དེ་ཚོ་གི་ཐོག་ནས་ང་ཚོ་རབ་བཀྲ་བྱེད་ཐུབ་ཡོད་ར། ཧོ་མོ་ལོ་ཇི་ལབ་དུས་ཙམ་ལ་རྒྱུད་སྡེའི་འདྲ་རྣམ་ལབ་དེ་ཐོག་མའི་མེས་པོ་གཅིག་ནས་མར་ཁོར་ཡུག་ལོགས་ཀ་ལོགས་ཀ་ལ་བཀྲམ་པ་སོང་ཙང་ཁོར་ཡུག་དེ་ལ་སོ་སོ་འཕྲོད་པ་ཡོང་བ་ལ་འདི་གི་ཁྱད་ཆོས་ད་འདི་ནང་ལོགས་ལ་རྣམ་པ་དེ་འདྲ་གྱུར་ནས་ཨ་ནི། ག་ལབ་དགོས་རེད། དེ་ཁོར་ཡུག་དེ་ནང་ལ་འཚོ་ཐུབ་པའི་ལ་ཡག་ཡོང་བ་དེ་འདྲའི་གི་ཐོག་ནས་ད་འཕེལ་འགྱུར་ལ་དཔང་རྟགས་གྲུབ་ཐུབ་ཡོད་ར། དེ་ཙམ་དུ་མ་ཟད་ད་རིགས་རྫས་ཀྱི་ཐོག་ནས་ད་ལྟ་ངས་ཁ་ལ་ན་ཁྱབ་ཁོངས་གསུམ་ལྡན། ཁྱབ་ཁོངས་གསུམ་ལྡན་གྱི་ཚོགས་སྡེ་འཕེལ་རིམ་འདི་ད་ལྟ་ཨ་ནི་ཀཱལ་ཝུལ་གྱི་ད་སྡེ་ཚན་དབྱེ་གཅོད་བྱེད་སྟངས་བརྗོད་ར། འོ་འདི་རིགས་རྫས་ཐོག་ནས་ག་འདྲ་ཞིག་ནས་འགྲེལ་བཤད་རྒྱག་ཐུབ་ལབ་ན། འདི་གི་དཔེ་རིས་གཞི་བཟུང་བྱས་པ་ཡིན་ན། ད་མི་འདི་ག་པར་འདུག་ལབ་ན་ད་ལྟ་ང་ཚོ་གི་མི་འདི་ཨེ་ནི་མལ་ནང་ཚུད་ར། སེམས་ཅན་ནང་ཚུད་ད། མི་དང་རྩི་ཤིང་འདི་ཨ་ནི་ཐུན་མོང་མེས་པོ་གཅིག་ནས་ད་བཀྲམ་སྐྱོར་གཅིག་རེད་དོ། ཨ་ནི་མི་དང་ད་དེ་སེམས་ཅན་ཡོད་ར། སེམས་ཅན་དང་ཨ་ནི་བེག་ཊི་རི་ཡ་ད་ལྟ་ང་ཚོ་དེ་ནང་ཡོད་རྒྱུ་གི་ཕྲ་སྲིན་རིགས་དེ་ཚོ་ཡིན་པས་ན། ཨ་ནི་ཁོང་ཚོ་ཐུན་མོང་མེས་པོ་དེ་ནས་ད་དེ་ཐུག་ས་དེ་དེ་གམ་གྱི་མཚམས་བྱས་ན་ཁོང་ཚོ་ཐུག་ས་ཞིག་ད་འོ་དེ་དེ་གམ་ཁོ་རང་ཚོ་མེས་པོ་ཡིན་ལབ་ཡོད་ར། ད་དེའི་མེས་པོ་ལ་དེ་ཙམ་ཐག་རིང་པོ་ཞེ་པོ་ཞིག་འདུག་བྱས་ཙང་རིགས་རྫས་ཀྱི་ཆ་ནས་འགྱུར་ལྡོག་ཞེ་པོ་ཅིག་འགྲོ་བསྡད་ཡོད་ར། བྱས་ཙང་ད་ང་ཚོ་གི་འདི་ཨ་ནི་ཇི་ནོམ་ད་ལྟ་རིགས་རྫས་ཀྱི་ཐོ་གྲངས་ཐོ་མར་བགྲངས་བཞག་རྒྱུ་གི་ཨ་ནི་དཔེ་རིས་རུ་ཆགས་བསྡད་ཡོད་ར། ད་མི་ད་འདི་ཆིམ་པན་ཙི་རེད། ད་ཆིམ་པན་ཙི་མི་དང་བསྡུར་ན་ནི་ཆིམ་པན་ཙི་ལབ་དུས་ཙམ་ལ་སེམས་ཅན་གཅིག་པ་རེད་བ། ད་ཨེ་ནི་མལ་རེད་བ། བྱས་ཙང་བརྒྱ་ཆ་ག་ཚོད་ཀྱི་གཅིག་པ་རེད་འདུག་བརྒྱ་ཆ་89.8་བྱས། ད་འདི་འདྲ་བྱས་ན་རྩི་ཤིང་ད་ལྟ་ང་ཚོ་གི་སོན་འབྲས་སོན་མེད་པའི་གི་རྩི་ཤིང་འདྲ་ཆགས་ཡོད་ར། ད་ཐེ་ལིག་ཊི་ལབ་ད་འོ་འདི་ནི་མི་དང་བསྡུར་བ་ཡིན་ན་མི་དང་རྩི་ཤིང་འདི་ཉི་ཧོང་རེད། དེ་ལས་ནས་སེམས་ཅན་ནང་ཁུལ་བསྡུར་བ་ཡིན་ན་ག་ག་རེད་བ། བྱས་ཙང་ནི་བརྒྱ་ཆ་ག་ཚོད་ཀྱི་གཅིག་པ་རེད་འདུག་རིགས་རྫས་བརྒྱ་ཆ་26་གི་གཅིག་པ་རེད་འདུག་ད་བེག་ཊི་རི་ཡ་ཕྲ་སྲིན་འདྲ་བྱས་པ་ཡིན་ན་ཨ་ནི་དེ་གཉིས་བར་ལ་ཐུན་མོང་མེས་པོ་ཐག་རིང་པོ་ཞེ་པོ་འདུག་དེ་ཐུན་མོང་མེས་པོ་ད་ཉིང་ལྡན་དང་ནི་ད་ལྟ་བེག་ཊི་རི་ཡ་ད་ལྟ་ཕྲ་སྲིན་གྱི་ཐུན་མོང་མེས་པོ་དེ་སླེབས་འདུག་བྱས་ཙང་དེ་སླེབས་དུས་ཙམ་ལ་བརྒྱ་ཆ་7་མ་ཅིག་གཅིག་པ་མི་འདུག་ད་འདི་ག་ལབ་ན་ཕྲ་སྲིན་ད་ལྟ་ཨི་ཀོ་ལའི་ལབ་དེ་བྱས་ཡོད་ར། ཨེས་ཀེ་རི་ཡ་ཨི་ཀོ་ལའི་ལབ་དེ་བྱས། ད་འདི་འབུ། བྱས་ཙང་སྡོམ་རྒྱག་པ་ཡིན་ན་ད་ལྟ་ང་ཚོ་འདི་ནི་རབ་གྲགས་ཆེ་བ་ནང་བཞིན་འདི་ལ་ང་ཚོ་གི་ཚོགས་སྡེ་འཕེལ་རིམ་ནང་ལོགས་ལ་ཨ་ནི་ཁྱབ་ཁོངས་གསུམ་ལྡན་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཡོད་ར། ད་1865་ལ་ད་མེན་ཌལ་གྱིས་ཞིབ་འཇུག་བྱས་པ་གཞིར་བཟུང་ཨ་ནི་རབས་དང་པོའི་ནང་ལོགས་ལ་སོན་གཉིས། ས་བོན་འདྲེས་སྦྱོར་བྱས་དུས་ཙམ་ལ་ས་བོན་གཅིག་དེ་མེ་ཏོག་སྨུག་ད་ལྟ་པར་པལ་བྱས། གཅིག་དེ་མེ་ཏོག་དཀར་པོ་ཡོད་རྒྱུ་གཉིས་ས་བོན་འདྲེས་སྦྱོར་བྱས་པ་ཡིན་ན་འདིའི་ནང་ལོགས་ནས་ས་བོན་འདི་འདྲའི་འདྲེས་སྦྱོར་བྱེད་རྒྱུ་གི་ཨ་ནི་སོན་དེ་ཚོ་ཚང་མ་མེ་ཏོག་ཁ་དོག་ནི་ད་ལྟ་ག་རེ་ད་པར་པལ་ཚང་མ་བརྒྱ་ཆ་100་ཐམ་པའི་པར་པལ་མངོན་ཐུབ་ཡོད་ར། དེའི་ཁ་དོག་དེ་ལ་ང་ཚོ་གི་ཨ་ནི་རིགས་རྫས་མངོན་རྣམ་ལབ་ཡོད་ར། ད་དེ་འདྲའི་གི་རབས་དང་པོའི་ནང་ལོགས་ལ་ཁ་དོག་དེ་འདྲའི་པར་པལ་ཡིན་རྒྱུ་གཉིས་ས་བོན་འདྲེས་སྦྱོར་བྱས་པ་ཡིན་ན་དེའི་ནང་ལོགས་ལ་ཨ་ནི་བརྒྱ་ཆ་25་ཅིག་ཁ་དོག་དཀར་པོ་ཅིག་ཆགས་ཡོད། ད་རབས་གཉིས་པ་ནང་དེ་འདྲའི་གི་ཨ་ནི་དེའི་ནང་ལོགས་ལ་ཨ་ནི་ད་ལྟ་འདི་ཁོ་རང་གི་རིགས་རྫས་ཀྱི་དེ་ནང་རིགས་རྫས་བསྡུ་ལུགས་དེ་ནང་ལོགས་ལ་ཨ་ནི་ཁ་དོག་པར་པལ་མ་གཞི་དཀར་པོ་མེད་རྒྱུ་དེ་འདྲའི་རིགས་ས་བོན་དང་པོ་ས་བོན་གཙང་མ་གཉིས་འདུག་འོ་དེ་ལ་ང་ཚོས་ག་ལབ་ན་སོན་གཙང་ལབ་ཡོད་ར། དེ་འདྲའི་ཁོ་རང་གིས་སློབ་སྦྱོང་བྱས་པའི་ཐོག་ནས་ཨ་ནི་ཁོ་རང་གི་ཐ་སྙད་ད་ལྟ་སོན་གཙང་ལབ་དེ་དེ་ནང་སོན་གཙང་སོན་རིགས་རྩི་ཤིང་འདི་ག་ལ་བརྟག་དཔྱད་བྱས་རེད་ལབ་བྲིས་ཡོད་ར། ད་དེ་ནང་རིགས་རྫས་མངོན་རྣམ་ལབ་དུས་ཙང་ང་ཚོའི་མིག་ནང་མངོན་ཡ་འདི་ལ་རིགས་རྫས་མངོན་རྣམ་བྱས། དེའི་མངོན་རྣམ་འདིའི་ནང་ལོགས་ལ་ཨ་ནི་རིགས་རྫས་ག་རེ་ག་རེ་ད་སྐྱེ་རྫས་ག་རེ་ག་རེ་འདུས་ཤག་ལབ་དེ་ལ་ང་ཚོ་གི་ཨ་ནི་རིགས་རྫས་བསྡུ་ལུགས་ལབ་ཡོད་ར། འོ་དེ་ཨ་ནི་ཁོ་རང་གི་སྤུ་སྣེ་གྲུབ་གཞིའི་ཐོག་ནས་རིགས་རྫས་བསྡུ་ལུགས་དེ་སྦྱང་ཡ་ལ་ཨ་ནི་སྤུ་སྣེ་གྲུབ་གཞི་དེ་བེད་སྤྱོད་བཏང་བསྡད་ཡོད། དཔེ་ཆ་བཞག་པ་ཡིན་ན་ད་ལྟའི་གནས་སྐབས་དེ་ལ་ད་ང་ཚོ་ནི་སོན་དཀར་པོ་དེ་མཚོན་པ་ལ་ད་ལྟ་དེ་ནང་འབྲེལ་བ་ནང་བཞིན་པི་ནི་ཆེ་རིགས་དེ་གི་མུ་མེན་ཁ་དོག་དེ་མཚོན་ཐུབ་ཡོད་ར། ཆུང་རིགས་དེ་གི་ཨ་ནི་ང་ཚོ་ག་རེ་སྟོན་དགོས་ལབ་ན་ཁ་དོག་དཀར་པོ་དེ་མཚོན་གྱི་ཡོད་པས་ན། ཨ་ནི་པི་ཆེ་རིགས་པི་ཆེ་བ་ཅིག་དང་པི་ཆུང་བ་ཅིག་མར་འདུག་བྱས་ནས། འདི་གི་ས་བོན་འདི་དང་འདིའི་ས་བོན་འདི་གཉིས་འདྲེས་སྦྱོར་བྱེད་དུས་ཙམ་ལ་པི་ཆེ་བ་ཅིག་དང་ཆུང་བ་ཅིག་མཉམ་བཙབ་དགོས་ར། ད་ག་ནང་བཞིན་འདི་དང་འདིའི་ས་བོན་འདྲེས་སྦྱོར་བྱས་ན་ད་འདིའི་ནང་ལོགས་ལ་འདུས་རྒྱུ་རིགས་རྫས་བསྡུ་ལུགས་འདི་ཁ་དོག་བརྒྱ་ཆ་100་ཐམ་པའི་གི་པི་ཆེ་བ་ཅིག་དང་པི་ཆུང་བ་ཡོད་རྒྱུ་རྐྱང་རྐྱང་རེད་དོ། འདི་བརྒྱ་ཆ་100་ཐམ་པ་པི་ཆེ་བ་ཅིག་དང་པི་ཆུང་བ་ཅིག་གི་མ་གཞི་མི་འདུག་ཡིན་ནའི་དངོས་ཡོད་འདི་ཁ་དོག་ག་རེ་མངོན་གྱི་འདུག་ལབ་ན་རིགས་རྫས་མངོན་རྣམ་འདི་ཁ་དོག་མུ་མེན་ཐུབ་ཀྱི་འདུག་ད་འདི་ནང་ལོགས་ནས་ཡོད་རྒྱུ་གི་འདི་འདྲའི་གི་ས་བོན་འདི་འདྲའི་འགྲོ་གཉིས་འདུ་བྱས་ནས་ད་ནང་ལོགས་ལ་ནི་ས་བོན་འདྲེས་སྦྱོར་བྱེད་བཅུག་པ་ཡིན་ན་པི་ཆེ་བ་ཅིག་དང་ཆུང་བ་ཅིག་ལབ་དུས་ཙམ་ད་རིགས་རྫས་བསྡུ་ལུགས་ག་འདྲ་བྱེད་དོ། ཨ་ནི་བརྒྱ་ཆ་25་དེ་པི་ཆེ་བ་གཉིས་ཡོད་རྒྱུ་ཅིག་བྱས། ཨ་ནི་བརྒྱ་ཆ་50་ཅིག་ནི་པི་ཆེ་བ་ཅིག་དང་ཆུང་བ་ཡོད་རྒྱུ། པི་ཆེ་བ་ཅིག་དང་ཆུང་བ་ཡོད་རྒྱུ་བྱས། བརྒྱ་ཆ་25་ཅིག་པི་ཆེ་བ་པི་ཆུང་བ་གཉིས་ཡོད་རྒྱུ་ལབ་དུས་ཙམ་ལ་ད་རིགས་རྫས་བསྡུ་ལུགས་མ་འདྲ་བ་ག་ཚོད་ཡོང་གི་འདུག་གཅིག་གཉིས་བྱས་གསུམ་ཡོང་གི་འདུག་ཡིན་ན་ཡང་རིགས་རྫས་མངོན་རྣམ་ནང་ལོགས་ལ་ཁ་དོག་མུ་མེན་བྱེད་རྒྱུ་གསུམ་དང་ཨ་ནི་དཀར་པོ་བྱེད་རྒྱུ་གཅིག་ལབ་དུས་ཙམ་བརྒྱ་ཆ་75་འདི་མུ་མེན་དང་བརྒྱ་ཆ་25་འདི་ཨ་ནི་དཀར་པོ་ཡོང་གི་འདུག་ད་འདི་ལ་ང་ཚོ་ཨ་ནི་རིགས་རྫས་མངོན་རྣམ་དང་ཨ་ནི་རིགས་རྫས་བསྡུ་ལུགས་གཉིས་ཀ་ཤེས་ཡ་ཆེད་དུ་ད་ཁོ་རང་གི་ཨང་རྩིས་ཀྱི་བརྒྱུད་ལམ་ད་ལྟ་འདི་ལ་ག་ལབ་ན་སྤུ་སྣེ་གྲུབ་གཞི་ལབ་ཡོད་ར། བྱས་ཙང་འདི་འདྲའི་གི་ད་སྐྱེ་རྫས་འདི་ཨ་ནི་ང་ཚོ་གི་ད་ལྟ་མིང་ག་རེ་བཏགས་ཤག་ལབ་ན་ཨེ་ལིལ་ལབ་ནས་བཏགས་ཤག་ཡོད་ར། ཨ་ལིལ་ལབ་ནས་འོ་འདི་བཏགས་ཤག་ཡོད་རེད། ད་རིགས་རྫས་སྐྱེ་རྫས་ལ་ཕྱིས་སུ་མིང་ཨ་ལིལ་ལབ་ནས་བཏགས་ཤག་ཡོད་ར། ད་དེ་འདྲ་སོང་ཙང་ཁོ་རང་གིས་ད་མེན་ཌལ་གྱི་རིགས་རྫས་ཀྱི་ཐོག་ནས་ད་གཞི་རྩའི་གནས་ལུགས་དེ་ཕྱིས་སུ་ད་ནི་ད་ལྟ་རའིས་དང་ཀོ་རིན་དང་ཁོང་ཚོ་ཚན་རིག་པ་མང་པོ་ཅིག་གིས་ནི་ཤེས་རྟོགས་ཡང་བསྐྱར་བྱས་ནས་ད་ཞིབ་འཇུག་བྱས་ནས་ད་ག་ནང་བཞིན་ཡིན་པ་ཅིག་ཧ་གོ་ནས་འདི་གི་གཞི་རྩའི་གནས་ལུགས་དེ་ག་རེ་རེད་ལབ་པ་ཡིན་ན་རིགས་རྫས་ལ་ཟེར་ར། རིགས་རྫས་ལ་ཕ་མ་རེ་རེ་ནས་ད་རིགས་རྫས་གཅིག་དེ་དེ་འདྲ་བའི་རིགས་རྫས་གཅིག་དེ་ཕ་མ་རེ་རེ་ནས་ནི་ཨེ་ལིལ་རེ་རེ་བསྒྲིགས་ཡོད་རེད། ད་འདི་རིགས་རྫས་འདི་ནང་ཕ་ནས་སླེབས་རྒྱུ་རིགས་རྫས་གཅིག་དང་མ་ནས་སླེབས་རྒྱུ་རིགས་རྫས་གཅིག་ལབ་དུས་ཙམ་ལ། ད་འདི་རིགས་རྫས་རེ་རེ་ཨེ་ལིལ་རེ་རེ་མཚོན་གྱི་ཡོད་ར། འདི་ཡོད་རེད། དེ་འདྲ་བའི་གི་ཨེ་ལིལ་གཉིས་པོ་ནི་ཁམ་བུ་གྲུབ་པའི་གནས་སྐབས། ཁ་གྱེས་ནས་ས་ཁམ་བུ་གྲུབ་པའི་གནས་སྐབས་ལབ་དུས་ཙམ་ལ་ད་ལྟ་ང་ཚོས་ཀྱི་ཁམ་དཀར་པོ་དང་དམར་པོ་འདི་གཉིས་གྲུབ་པའི་མཚམས་དེ་ལ་ཨེ་ལིལ་གཉིས་རིགས་རྫས་ད་རིགས་རྫས་གཅིག་གྲུབ་པའི་ལ་ཨེ་ལིལ་གཉིས་དགོས་ད་དེ་གཉིས་ཁ་གྱེས་འགྲོ་གི་རེད། ད་སོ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 ་ཆགས་འགྲོ་ཡ་དེ་ཡོད་རེད་ལ་སོ། དེ་ལ་ཨེ་ལིལ་གཅིག་མ་ཞིག་སྟོན་མིན་ད། འདི་ག་རེ་སྟོན་ལབ་ན་ས་བོན་དེ་སྟོན་གྱི་ཡོད་ར། དེ་དང་འདིའི་ས་བོན་དང་འདིའི་ས་བོན་འདྲེས་སྦྱོར་བྱས་ན་ཨ་ནི་ས་བོན་དེ་གཉིས་ཡང་ཚོགས་ཡོང་དུས་ཨ་ནི་ང་ཚོ་ཨེ་ལིལ་གཉིས་ཡོང་གི་འདུག་བྱས་ཙང་ད་ཁམ་བུ་འགྲོ་བའི་གནས་སྐབས་དེ་ལ་ཁ་གྱེས་ཡོད་རེད། ཨ་ནི་དེ་ལྟར་རིགས་རྫས་དེར་ཨེ་ལིལ་མི་འདྲ་བ་རྣམས་བརྒྱུད་དེ་འཁྱེར་སྟངས་མི་འདྲ་བ་སྟོན་གྱི་ཡོད་རེད། ད་དེ་ནི་ཨེ་ལིལ་མི་འདྲ་བ་ཡིན་ན་ཨ་ནི་འཁྱེར་སྟངས་མ་འདྲ་མ་འདྲ་སྟོན་གྱི་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་གི་ཨ་ནི་ཨེ་ལིལ་དབང་ཆེ་བ་དེ་ལ་ང་ཚོ་གི་ཨ་ནི་མངོན་ཤེད་ཆེ་བ་ལབ་ནས་བཏགས་ཡ་དང་ཨ་ནི་ཨེ་ལིལ་དབང་ཆུང་བ་དེ་ལ་ཡིབ་ཤེད་ཆེ་བ་ལབ་ནས་ཐ་སྙད་དེ་བཏགས་བསྡད་ཡོད་ར། ད་ང་ཚོ་གིས་ག་རེ་རྙེད་ལབ་ན། རིགས་རྫས་ལ་ཨེ་ལིལ་གཉིས་ཡོད་པ་ཅིག་མཁྱེན་ཡོད་ར། རིགས་རྫས་ནི་ཌི་ཨེན་ཨེ་གིས་གྲུབ་རེད་ད། རིགས་རྫས་ལབ་དེ་ཌི་ཨེན་ཨེ་གིས་གྲུབ་པ་གང་ཞིག་ལ་ཌི་ཨེན་ཨེ་ཡིན་པ་ཚང་མ་རིགས་རྫས་མ་རེད། རིགས་རྫས་ཀྱི་གྲུབ་ཆའི་ཉིང་སྐྱུར་ནི་ཨེ་ཊི་ཇི་སི་བྱས། རིགས་རྫས་ཀྱིས་སྤྲི་དཀར་རེ་རེ་གྲུབ་ཀྱི་ཡོད་རེད། རིགས་རྫས་གཅིག་གིས་སྤྲི་དཀར་རེ་རེ་གྲུབ་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་སྤྱིར་བཏང་མི་གི་གཟུགས་པོ་འདྲ་མཚོན་པས་ན་མིའི་གཟུགས་པོ་མི་གཅིག་གི་གཟུགས་པོའི་ནང་ལ་ཡོད་རྒྱུ་གི་ཨ་ནི་ཕྲ་ཕུང་རིགས་འདྲ་མིན་སྣ་ཚོགས་ར། དཔེ་བྱས་ན་མཁལ་མ། མཆིན་པ། ཨ་ནི་དེ་གློ་བ། སྙིང་། ཨ་ནི་ཤ་རྒྱུས་པ་དེ་ཚོ་ཨ་ནི་དབང་རྩ་དེ་ཚོ་ཚང་མའི་ནང་ལོགས་ལ་ཡོད་རིགས་རྫས་གཅིག་པ་ཡོད་ར། ཡིན་ན་ཡང་ཕྲ་ཕུང་སོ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 འི་ནང་ལོགས་རིགས་རྫས་ག་གི་མངོན་གྱི་ཡོད་རེད་ལབ་དེ་ཚོ་ལོགས་ཀ་ལོགས་ཀ་ཆགས་བསྡད་ཡོད་ར། བྱས་ཙང་སྤྲི་དཀར་རྣམས་བྱེད་ལས་སྤྲི་དཀར་གྱི་བྱེད་ལས་ལ་བརྟེན་ནས་ཕྲ་ཕུང་མི་འདྲ་བ་བྱུང་གི་ཡོད་རེད་ལབ་འགྲེལ་བཤད་ཞུས་བསྡད་ཡོད་ར། བྱས་ཙང་དེ་རིང་ངེད་ཀྱིས་ཞུ་ཡས་ཀྱི་སློབ་ཚན་འདི་ཙམ།